ཡ་ལགས་སོ། ད་དེ་རིང་ཡིན་ནས་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཀ་ལི་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ཨ་ནི་ཅི་ད་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ག་རེ་ཟེར་ན་ད་ད་ལྟ་ང་ཚོ་བོད་ས་ཕྱོགས་ཡོངས་སུ་གྲགས་པའི་འཛམ་གླིང་ས་ཕྱོགས་གང་ས་ནས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ཀ་དངོས་གནས་དྲང་གནས་ཀྱི་རང་བཙན་བློ་དགའ་གིས་བཤད་པ་ནང་བཞིན་གྱི་བོད་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཀ་དངོས་གནས་དྲང་གནས་ཀྱི་ད་དངོས་གནས་དྲང་གནས་ཀྱི་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་བོད་མི་རིགས་དང་རྩ་དོན་ཟེར་ཡ་དེ་འཐབ་རྩོད་ཟེར་ཡ་དེ་གལ་ཆེན་མོ་ཡིན་པ་དང་དོན་ཆེན་མོ་ཡིན་པ། ད་ཅིག་དམུ་གཉིས་ལ་སྲིད་ཡ་ཡིན་པ་ན་དངོས་གནས་དྲང་གནས་ད་ག་ལ་ག་ཚ་སྲིད་ཚར་བཞག་ས་དྲན་གི་འདུག་རོ། ད་སྲིད་ལུགས་སྲིད་སྟངས་དེ་ག་རེ་རེད་བཞག་ཟེར་ན་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་བོད་རིགས་སྤུན་ཟླ་ཚང་མ་གི་ད་ལྟ་ལོ་20་རྩ་གྲངས་ཅིག་གི་ཐོག་ནས་ད་སྤྱི་ཚོགས་འདི་གི་གནས་བབ་དང་མི་རིགས་འདི་གི་རྩ་དོན་དང་འཐབ་རྩོད་ག་རེ་ཅིག་གི་ཐོག་ལ་མ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་པ་ནང་ལོགས་གཅིག་གཅིག་ལ་མགོ་སྐོར་བཏང་གཅིག་གཅིག་ལ་གཡོ་སྒྱུ་དང་གཅིག་གཅིག་ལ་མ་བིས་བྱས་གཅིག་གཅིག་ལ་སྐྱག་རྫུན་བཤད། དེ་འདྲ་ཅིག་བྱས་པའི་རྒྱུ་རྐྱེན་དེ་འདྲ་ཅིག་གི་ཐོག་ནས་སྤྱི་ཚོགས་དུ་ཕུ་དཀྲུག་མདའ་དཀྲུག་ཅིག་བཟོ་བྱས་དངོས་གནས་དྲང་གནས་ཀྱི་ཆོལ་ཁ་དབྱེ་འབྱེད་ཆོས་ལུགས་དབྱེ་འབྱེད་ལྷ་འདྲེ་གདོན་བགེགས་ཀྱི་དབྱེ་འབྱེད་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ངོ་མུག་འདི་འདིར་བ་ད། སྔོན་མ་མའོ་ཙེ་ཏུང་གིས་ལབ་གི་ད། ཨ་ནི་ཅིག་བོད་པ་ཟེར་ཡ་དེ་ང་ཚོ་གི་ཅིག་བོད་པ་ཟེར་ཡ་དེ་ང་ཚོ་ཁོ་རང་ཚོ་གི་ཅིག་ཟིང་རྒྱག་བསྡད་དེ་ང་ཚོ་ལ་ཅིག་དངོས་གནས་དྲང་གནས་ཅིག་ག་རེ་ཟེར་བ་རེད་ད་དཀའ་ངལ་འཕྲད་ཡ་ཅིག་གནས་སྟངས་ཅིག་ཡོང་གི་མ་རེད་ཟེར། ག་རེ་ཟེར་ན་ཁོ་རང་ཚོ་ནང་ལོགས་ལ་འཁྲུག་པ་རྒྱབ་བསྡད་བསྡད་ཀྱི་རེད་ཟེར། དེ་འདྲ་བཤད་པ་ནང་བཞིན་གྱི་ཅིག་ང་རང་ཚོ་བོད་པ་དེ་ད་ལྟ་མེད་པ་ལ་དངོས་གནས་དྲང་གནས་ཅིག་ཁྱོད་ཁ་དང་ཉིན་ན་དང་ཁྱོད་ཡག་རེད་ཁྱོད་མ་རེད་ཁྱོད་ཆོལ་ཁ་ཡག་རེད་ཁྱོད་ཆོས་ལུགས་མ་རེད་ཅིག་དངོས་གནས་དྲང་གནས་ཅིག་ལྷ་འདྲེ་གདོན་བགེགས་ཀྱི་ཅིག་གི་ཐོག་ནས་རྙོག་དྲ་མང་མང་ཅིག་གི་ཐོག་ནས་ད་ང་ཚོ་བོད་པ་དེ་དངོས་གནས་དྲང་གནས་མགོ་འཁོར་བསྡད་རེད། ཡིན་ན་ཡང་ད་ལྟ་དངོས་གནས་དྲང་གནས་ད་འཛམ་བུ་གླིང་གང་དུ་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་གི་ཉིན་མཚན་དོན་གྲུབ་ཀྱི་ཐོག་ནས་དངོས་གནས་དྲང་གནས་སྡུག་དཀའ་ལས་བཏབ་བྱས་དངོས་གནས་དྲང་གནས་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་རང་བཙན་བློ་དགའ་ཁོ་རང་གིས་ད་བོད་ཁ་བ་གངས་ཅན་གྱི་ལྗོངས་བོད་རིགས་སྤུན་ཟླ་དེ་འདྲ་ཅིག་ལ་ཡ་དེ་རྒྱལ་ཁབ་དེ་འདྲ་ཅིག་ཡོད་པ་དང་ཨ་ནི་དེ་འདྲ་ཅིག་དཀའ་ངལ་ལ་ལྷུང་ནས་དངོས་གནས་དྲང་གནས་ཅིག་མི་དེ་འདྲ་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ཡ་དེ་ཅིག་སྐྱབས་བཅོལ་བ་བྱས་ཏེ་བསྡད་ཡོད་པ་ཅིག་གི་ཐོག་ནས་ད་རྣམ་པ་དེ་འཛམ་བུ་གླིང་ལ་སྟོན་ཐུབ་ཡ་དེ་དངོས་གནས་དྲང་གནས་ད་ཅིག་བོད་རང་བཙན་བློ་དགའ་ནང་བཞིན་བྱུང་མ་མྱོང་བ་ཅིག་རེད། ད་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ནང་ལ། ད་དེ་འདྲ་ཅིག་བྱེད་པའི་སྐབས་སུ་ལ་ཡ་ད་ང་ཚོ་ད་ངས་སྐད་ཆ་གི་རྒྱབ་ལྗོངས་ཅིག་བཤད་དགོས་རེད། ད་ད་ལྟ་ག་ཚོད་ང་ཚོ་ཉེ་ཆར་སྔོན་ལ་ཡ་ད་ཅིག་བོད་རང་བཙན་བློ་དགའ་ལ་རང་ལུས་མེར་སྲེག་བཏང་པའི་སྐབས་སུ་དེ་ལ་ཡ་ཨ་ནི་ཅིག་ད་ཨ་རི་ཁོ་རང་ཚོ་གི་བདེ་འཇགས་ཀྱི་ཐོག་ལ་ཡིན་གྱི་རོ། ད་དངོས་གནས་དྲང་གནས་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ད་ཅིག་དངོས་གནས་དྲང་གནས་ཅིག་ད་དེ་འདྲའི་འདྲ་པོ་ངོ་རྒོལ་བྱེད་ཡ་དང་དེ་འདྲའི་འདྲ་པོ་ཅིག་བསྡད་ཡ་དང་ནི་གད་སྙིགས་འདྲ་པོ་བཟོ་ཅིག་གཙང་མ་མེད་པ་དང་དེ་འདྲའི་གི་ཐོག་ལ་འདྲ་མིན་སྣ་ཚོགས་བྱས་པ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གི་མི་སྣ་མང་པོ་ཅིག་དེ་འདྲ་བསྡད་ཡ་དེ་འདྲ་ཡོང་སྲིད་པ་གི་རེད། དེ་ཡིན་ཙང་འདི་ནི་བསྡད་ན་འགྲིག་གི་མ་རེད་ཟེར་ཡ་གི་ཐོག་ནས་རྙོག་དྲ་བཤད་རོགས་ད། བཤད་པའི་རྒྱུ་རྐྱེན་དེ་འདྲ་གཅིག་གི་ཐོག་ནས་ད་ད་ལྟ་དངོས་གནས་དྲང་གནས་དེ་འདྲ་གཅིག་ལ་ཡ་དེ་ང་ཚོ་གི་ཨ་ནི་བོད་དེ་ད་གཉེན་པོ་དེ་འདྲ་གཅིག་སླེབས་པའི་གི་དུས་ཚོད་འདི་ལ་དཀའ་ངལ་དེ་འདྲ་གཅིག་གི་སློང་ཡ་གི་དུས་ཚོད་འདི་ལ་དངོས་གནས་དཀའ་ངལ་དེ་སེལ་ཡ་དེ་སུ་ཡིས་སེལ་རེད་ཟེར་ཏེ་ལབ་པ་ཡིན་ན་ད་ཨ་རིའི་ནིའུ་ཡོག་ནང་ལོགས་ལ་ཡ་ད། པུ་ལི་སི་དཔོན་པོ་ཆ་འཕྲིན་བ་ཅིག་འདུག་ད་ཁོ་རང་གི་ཕ་ཚ་བུ་རྒྱུད་ར་ཚ་རིགས་རྒྱུད་དེ་སྔོན་མ་ཆུ་བཞི་སྒང་དྲུག་གི་ཐོག་ནས་དངོས་གནས་དྲང་གནས་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་སྡུག་དཀའ་ལས་རྒྱག་མཁན་རེད་དོ། ད་དེ་འདྲ་གཅིག་གི་ཐོག་ནས་དཔའ་བོ་དེ་ཆུ་བཞི་སྒང་དྲུག་གི་རྒྱུད་ནས་ཡིན་པ་དང་གཅིག་གི་ཁོ་རང་ཚོ་གི་ཕ་ཚ་བུ་རྒྱུད་ར་ཚ་རིགས་རྒྱུད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་རྩ་དོན་གྱི་ཆེད་དུ་ལ་སྡུག་དཀའ་ལས་མང་པོ་ཞིག་རྒྱག་མཁན་ཡིན་པ། ད་ལྟ་བོད་འདི་གི་ང་ཚོ་དགའ་ཚ་དགུ་ཐུག་དཀའ་ངལ་དེ་འདྲ་གཅིག་འཕྲད་པའི་སྐབས་སུ་ལ་ཡ་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད། ཁོ་རང་ཚོ་གི་མི་སྣ་ད་ཅིག་ཆ་འཕྲིན་པ་ཟེར་བའི་ཡང་དེ་ཡིན་ད་མི་རིགས་མང་པོ་ཅིག་ལ་ཡ་ད་ང་རང་ཚོ་བོད་པ་གི་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་ཡིན་ན་ཡང་ང་བོད་པ་ཡིན་བསམ་དྲན་ཡ་དེ་དངོས་གནས་དེ་མ་བརྗེད་པ་བྱས་ནས་བོད་པ་མི་གཅིག་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་དུས་བོད་པའི་མི་རིགས་དང་བོད་པའི་རྩ་དོན་ལ་ཐུག་དུས་དངོས་གནས་དྲང་གནས་དོན་ལས་འོ་གི་དོ། དེ་དངོས་གནས་དྲང་གནས་མ་ཞིག་དོན་དགོས་པ་ཅིག་ཡིན་པ་ཡིན་ན་འདི་ཧ་གོ་བ་བྱེད་དགོས་རེད་ད། རེད་མ་རེད། ཐ་སྙད་འདི་གི་ཐོག་ནས་རྒྱབ་ལྗོངས་ཀྱི་ཞུ་དགོས་ས་རེད་ཟེར་རོ། ད་ང་ཚོ་སྤྱི་ལོ་1959་ལོ་ལ་ཡ་ད་ང་ཚོ་ད་རྒྱལ་ཁབ་མི་རིགས་རྩ་དོན་དང་འབྲེལ་ནས་ཨ་ནི་ཅིག་སོ་སོ་ལུང་པ་མི་ལ་ཤོར། མ་ཤོར་སྔོན་ལ་ཡ་ད་རལ་གྲི་དང་སྟ་སྦྲགས་ཀྱི་སྐབས་སུ་ལ་ཡ་ད་ཨ་ནི་ཅིག་ད་ཆ་འཕྲིན་པ་དང་ཡང་སྟེང་པ་དེ་ཚོ་གི་དཀའ་ལས་ག་ཚོད་བརྒྱབ་ཡོད་མེད། ད་དེ་ཚོ་ཞུ་མི་དགོས་པ་བྱེད་ཤོག་ད་འདིའི་ཕྱིས་སུ་ལ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ད་གི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་ད་དགོངས་པ་ནང་བཞིན་གྱི་སྲུང་སྐྱོབ་བྱེད་པའི་སྐབས་སུ་ལ་ཆ་འཕྲིན་དང་ཡང་སྟེང་གི་མི་སྣ་གྲགས་ཅན་པ་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་ཆུ་བཞི་སྒང་དྲུག་གི་གནས་ཀྱི་ད་ལས་ཀ་བྱེད་པ་པོ་དང་བྱ་བ་ག་འདྲ་ཟེར་ན་ད་ལྷ་དང་བླ་མ་ཨ་ནི་ཅིག་མི་སྣ་གྲགས་ཅན་པ་མང་པོ་ཅིག་གིས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་དགོངས་པ་ནང་བཞིན་ཚེ་ཁྱེད་ཅེས་དངོས་གནས་དྲང་གནས་ཀྱི་ད་རྡ་རམ་ས་ལ་ཡ་ཅེས་པའི་ལོ་རྒྱུས་དེ་ནི་འདུག་ཨ་ད། རྡ་རམ་ས་ལ་བསྡད་དུས་ཡིན་པ་ཡིན་ན་ད་ལྟ་བ་ལ་དངོས་གནས་གནས་ཚུལ་འདྲ་མིན་སྣ་ཚོགས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཅིག་སླེབས་བསྡད་དུས། ཕྱོགས་གཅིག་ལ་ནི་ཅིག་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་མོ་མཆོག་གིས་མར་བསྙད་བསྡད་དང་། ཕྱོགས་གཅིག་ལ་ནི་མི་སྣ་གྲགས་ཅན་པ་ཆུ་བཞི་སྒང་དྲུག་གི་འདི་ཅིག་མི་སྣ་གྲགས་ཅན་པ་མང་པོ་ཅིག་གི་ཐོག་ནས་མར་བསྙད་བསྡད། དེ་འདྲ་ཅིག་གི་ཐོག་ནས་ང་ཚོ་ད་ཅིག་དེ་འདྲ་ཅིག་གི་ཐོག་ནས་ང་ཚོ་གི་གཉེན་པོ་དེ་དངོས་གནས་དྲང་གནས་ཅིག་ད་ལྟ་མེད་པ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་ང་རང་ཚོ་ཚང་མ་ཁ་གི་དངོས་གནས་དྲང་གནས་ད་ལྟ་དངོས་གནས་རེད། ཉི་ཟླ་སྐར་གསུམ་ཟེར་བ་ནང་བཞིན་ཉི་མ་དང་ཟླ་བ་ནང་བཞིན་དེ་འདྲ་མཇལ་ཡ་ཡོད་པ་ཆགས་འདུག་ར། ད་འདི་ཆགས་ཡ་དེ་སུའི་བཀའ་དྲིན་ཡིན་མིན། སུའི་བྱས་རྗེས་བཞག་ཡ་ཡིན་མིན་ད་འདི་ཚང་མ་གི་མཁྱེན་གསལ་རེད་ད། ཚང་མ་གི་མཁྱེན་གསལ་རེད་ད། ཡིན་ན་ཡང་ད་ད་ནང་ང་ཚོ་གི་དངོས་གནས་དྲང་གནས་ལྷ་དང་བླ་མ། ཨ་ནི་འདི་ཚོ་གི་རྒྱབ་ལྗོངས་དང་འདི་ཚོ་གི་བརྒྱུད་རིམ་ཚང་མ་ཁ་ལ་ཡ་ད་ཅིག་དངོས་གནས་དྲང་གནས་བརྣབ་སེམས་གནོད་སེམས་ལོག་ལྟ་འཁོན་འཛིན་ཕྲག་དོག་བྱས་ནས་དངོས་གནས་རེད། ཆགས་ས་གི་གཉེན་མེད་པ། བསྡད་ས་གི་གཞི་མེད་པ། དེ་འདྲའི་གཅིག་གི་ཐོག་ནས་དཀའ་ངལ་རབ་དང་རིམ་པ་གཅིག་གི་ཐོག་ནས་མང་མང་ཅིག་འཕྲད་ཡོད་རེད་ད། ཐ་ན་དངོས་གནས་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་མོ་མཆོག་དངོས་གནས་རྡ་རམ་ས་ལ་བསྡད་དུས་རྡ་རམ་ས་ལ་བསྡད་ས་གི་དངོས་གནས་ས་ཆ་དེ་ཚོ་ཚང་མ་ཁ་དངོས་གནས་དྲང་གནས་མེད་པ་བཟོས་ནས་དངོས་གནས་དྲང་གནས་ཅིག་ཁོ་རང་གི་གསུང་འབུམ་བརྩིས་པའི་གི་དངོས་གནས་ཁོ་རང་གི་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྡུག་དཀའ་ལས་བརྒྱབ་བཞག་འདི་ཚང་མ་ཁ་མ་ནག་སེལ་གཏོང་ཡ་རེད་ད། ཡིན་ན་ང་ཚོ་བོད་པ་ཟེར་མཁན་དེ་ལས་རྒྱུ་འབྲས་ཤེས་ཀྱི་ཡོད་ཟེར་དགོས་རེད་དེ། ལས་རྒྱུ་འབྲས་དེ་ག་རེ་བྱས་ཁ་ནས་མ་ཉན་དོན་ལག་པ་བསྟར་ཤ་རེད་འདོད་མི་འདོད་དེ་རེད་ད། ལྷག་པར་དེ་ཡང་ད་ད་ལྟ་དངོས་གནས་རེད། ཆ་འཕྲིན་པ་གིས་ད་ལྟ་དངོས་གནས་དྲང་གནས་ནང་ལོགས་ཆ་བཞག་པ་ཡིན་ན་ད་ད་ལྟ་ཁོ་རང་གི་སྤོབས་པ་ཨ་ནི་ཅིག་མི་ཚེ་ལོ་རྒྱུས་ཁོ་རང་གི་ཐོག་ལ་མ་ཅིག་གི་ཐོག་ལ་བཤད་པ་ཡིན་ན་ཡང་དངོས་གནས་དྲང་གནས་བོད་མི་རིགས་རྩ་དོན་གྱི་ཆེད་དུ་ལ་སྡུག་དཀའ་ལས་མང་པོ་བརྒྱབ་འདུག་ད། དེ་དང་དེ་མཚུངས་པའི་གི་དངོས་གནས་དྲང་གནས་ཅིག་ད་དངོས་གནས་དྲང་གནས་ཅིག་ཆ་འཕྲིན་དང་ཡང་སྟེང་ཆུ་དེ་གང་ཅི་མི་ཅི་མདོ་ཁམས་ཆུ་བཞི་སྒང་དྲུག་གི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ང་ཚོ་མགོ་བཀའ་ཤག་བརྩིས་པའི་བཀའ་བློན། བོད་མི་མང་སྤྱི་འཐུས་ལྷན་ཚོགས་བརྩིས་པའི་གི་དེ་ནས་ཡ་དེ་མི་སྣ་གྲགས་ཅན་པ་མང་པོ་ཅིག་གིས་དངོས་གནས་ཉིན་མཚན་དུས་དྲུག་གི་སྡུག་དཀའ་ལས་མང་པོ་བརྒྱབ་ཡོད་རེད་ད། ད་ཡིན་དེ་འདྲ་ཅིག་བརྒྱབ་པའི་བརྒྱུད་རིམ་གཅིག་གི་དངོས་གནས་དྲང་གནས་རྒྱབ་ལྗོངས་དང་བརྒྱུད་རིམ་གཅིག་གི་ཐོག་ལ་བཤད་དགོས་བྱས་པ་ན་ད་ཉིན་མཚན་དུས་དྲུག་གི་ཐོག་ལ་དངོས་གནས་རེད་ཟླ་བ་གཅིག་ཙམ་ཅིག་བཤད་པ་ན་བཤད་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་གི་གཉེན་པོ་དེ་འདྲ་ཅིག་ཐོག་ལ། ད་ཁོ་རང་ཚོ་ལས་ང་རང་ཚོ་གི་སྡུག་པོ་དེ་འདྲ་ཅིག་བཏང་ཡོད་རེད། དེ་འདྲ་ཅིག་བྱས་ཡོད་རེད་དེ། ཡིན་ན་ཡང་གང་བྱས་མི་བྱས་ཅིག་གནས་ཚུལ་ག་འདྲ་ཅིག་བྱུང་པ་ཡིན་ན་ཆུ་འགྲོ་ན་གྲ་མ་བསྡད་དགོས་རོགས་ཟེར་དྲན་ནས་དངོས་གནས་རེད། ང་ག་བོད་པ་ཡིན་ཟེར་ཞུ་རོགས་ད། ག་འདྲ་མི་གི་ག་འདྲ་ཅིག་གནས་ཚུལ་ནང་ལོགས་ལ་ཅིག་འདྲ་མིན་སྣ་ཚོགས་ད་ཅིག་ནང་མི་ཕན་ཚུན་ཡིན་ན་ཡོང་གི་རེད། བཟའ་ཚང་ཕན་ཚུན་ཡིན་ན་ཡོང་གི་རེད། དགོན་པ་ཕན་ཚུན་ཡིན་ན་ཡོང་གི་རེད། ཅིག་སྤྱི་ཚོགས་ནང་ལོགས་ལ་ད་ཅིག་སྔོན་མ་གི་དུས་ཚོད་འདི་ལ་ཅིག་སྔོན་མ་འབྲས་སྤུངས་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། སེ་ར་ལ་དཔེ་དངོས་གནས་དྲང་གནས་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་མེད་པ་ཡིན་ན་སེ་ར་བྱེས་པ་གྲྭ་ཚང་དེ་ཚོ་ལྟ་ལོང་འདི་ལོང་མེད་པ་བཟོ་ཚར་འདུག་ན། རྭ་སྒྲེང་དང་སྟག་བྲག་གི་སྐབས་སུ་ལ་དེ་འདྲའི་རྙོག་དྲ་མང་པོ་སླེབས་ཅིག་དཀའ་ངལ་མང་པོ་འཕྲད་ད་འདུག་ཨ་ནི་ཅིག་དེ་དང་མཚུངས་པའི་གི་དངོས་གནས་རེད། ད་ཅིག་འདྲ་མིན་སྣ་ཚོགས་མང་པོ་ཅིག་གི་ཐོག་ལ་དཀའ་ངལ་འཕྲད་ཡོད་རེད་ད། ཡིན་ན་ཡང་ད་སྤྱི་ཚོགས་འདི་ཁོ་རང་དངོས་གནས་དྲང་གནས་ཅིག་ག་ལེ་ག་ལེ་འགྱུར་ལྡོག་ཅིག་འགྲོ་འོང་དུས་ད་སྤྱི་ཚོགས་འདི་གི་འགྱུར་ལྡོག་དེ་འདྲ་ཕྱིན་འོང་དུས་ད་དངོས་གནས་དྲང་གནས་མི་རིགས་འདི་དང་རྩ་དོན་འདི་དང་འཐབ་རྩོད་འདི་གི་ཐོག་ནས་དངོས་གནས་དྲང་ཚང་མ་ག་གི་ཤུགས་རྒྱག་དགོས་འདུག་ཨ་བསམ་དྲན་ནས་ཁོ་རང་ཚོ་གི་ད་དངོས་གནས་དྲང་གནས་ཅིག་དཔེ་མ་སྲིད་ཀྱི་དངོས་གནས་དྲང་གནས་དེ་འདྲའི་ཅིག་བྱེད་རུ་དེ་བྱེད་པ་ལ་བརྟེན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ལྷག་པར་དུ་ཡང་རེ་ཟུང་ཁ་ཤས་ཅིག་གིས་དངོས་གནས་དྲང་གནས་ཅིག་མགོ་གང་མེད་ཅིག་ཁོ་ཤུགས་ལྡན་དེ་ཅིག་རེད། མ་མ་མ་རེད་ཟེར་དེ་འདྲ་ལབ་བསྡད་དེ་དངོས་གནས་དྲང་གནས་ཐབས་སྐྱོ་པོ་ཞིག་རེད་ང་ཚོ་བོད་པ་ཅིག་ཡིན་ན་ཡང་ད་ཁོ་སེ་ཀ་འོང་དགོས་དེ་གལ་ཆེན་པོ་རེད། ད་ང་ཚོ་བོད་མི་རིགས་ཀྱི་ཐོག་ལ་སྡུག་དཀའ་ལས་རྒྱབ་མཁན་གྱི་མི་རྩ་མི་རྒྱུ་དེ་འདྲ་ཅིག་གི་ཐོག་དེ་འདྲ་ཅིག་དུས་ཚོད་ཉམ་ཐག་པོ་དེ་འདྲ་ཅིག་གི་ཐོག་ལ་ང་ཚོ་དངོས་གནས་དྲང་གནས་ཅིག་དངོས་གནས་ཅིག་མི་འདི་ལ་ཡ་ད་གདུག་རྩུབ་བརྙས་བཅོས་མཐོང་ཆུང་དཔེ་དེ་དངོས་གནས་དྲང་མི་ཡི་མི་དྲིན་ནི་མ་ཕུད་པ་ཡིན་ན་ཡང་ད་ལྟ་བ་ལ་དངོས་གནས་དྲང་ང་བོད་པ་ཡིན་ཟེར་གྱི་དོན་འོང་དགོས་རེད་ད། དེ་འདྲ་ཅིག་དོན་ཡ་དེ་ག་རེ་ཟེར། སོ་སོ་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལ་དོན་དགོས་རེད་མ་གཏོགས་གང་ཟག་རེ་ཟུང་ཅིག་ལ་ཡ་དེ་དགའ་མེད་དགའ་སྡུག་གི་ཆེད་དོན་དགོས་མ་རེད་ད། དེ་རྒྱལ་ཁབ་འདི་དང་མི་རིགས་འདི་དང་རྩ་དོན་འདི་དང་འཐབ་རྩོད་འདི་ལ་བརྟེན་ནས་དངོས་གནས་དྲང་གནས་ཅིག་ཁོ་སེམས་ཤུགས་འཕར་མ་ཅིག་སྐྱེས་ནས་ང་འདི་འདྲ་ཅིག་བྱས་ན་དངོས་གནས་དྲང་གནས་ཁོ་རང་ཚོས་ང་ལ་སྡུག་པོ་ག་རེ་གཏོང་ན་གཏོང་། ང་དངོས་གནས་དྲང་གནས་གང་བྱེད་མི་བྱེད་ཤ་དང་ཁྲག་དང་རུས་པ་ཚང་མ་ང་བོད་པ་ཡིན་བསམ་དྲན་ནས་དངོས་གནས་དྲང་གནས་ང་ཚོ་བོད་པ་ལ་རོགས་པ་བྱེད་དགོས་རེད། དེ་འདྲ་ཅིག་ཡིན་དུས་རྣམ་པ་ཚོ་ཡིན་པ་ཡིན་ན་ད་ང་རང་ཚོ་བོད་པ་ཚང་མ་ག་དངོས་གནས་དྲང་ཆོས་ཁ་དང་མྱི་སྣ་དང་ཆོས་ཆོལ་ཁ་ཡ་རེད། ཆོས་ཆོས་ལུགས་མ་རེད། ཅིག་ཅིག་ཅིག་དངོས་གནས་ཆོས་ལྷ་འདྲེ་ལྡིང་གི་དེ་ནས་ཅིག་ཅིག་ཅིག་ཡ་རེད་མ་རེད། ད་ལྟ་ཡང་དགོན་པ་ཁ་ཤས་ཅིག་ནང་ལོགས་ལ་ཡ་དེ་ཅིག་མགོ་ལ་འདི་ཉིད་ཀྱི་རི་བོ་ཧི་མ་ལ་གི་མི་ཡིན་པ་གང་ཟག་ཁ་ཤས་ཅིག་གིས་སྤྱི་ཚོགས་དུ་ཕུ་དཀྲུག་མདའ་དཀྲུག་བཟོ་དེ་ག་གི་གནས་སྟངས་ཅིག་སླེབས་འདུག་གི་འདུག་ཁོ་རང་ཚོ་གི་ཐུགས་གོ་ས་ཅིག་ལ་བལྟ་དེ་བྱེད་འདུག་དགོས་རེད་མ་གཏོགས་ང་ཚོ་བོད་པའི་གི་རྒྱལ་ཁབ་དང་མི་རིགས་དང་རྩ་དོན་ལ་བསམ་བློ་གཏོང་དེ་རྩ་བ་ཉིད་ནས་མ་རེད་ད། འདི་ཡང་དངོས་གནས་དེ་ཕྱིན་པ་བྱེད་དགོས་རེད། ཁ་ཤས་ཅིག་གིས་སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་བྱེད་ཀྱི་འདུག་བ། ད་དགོན་པ་ཕན་ཚུན་ག་ས་ག་ལོང་ཅིག་ནང་ལ་ཅིག་དངོས་གནས་དྲང་གནས་ཅིག་སྐད་ཆ་འདྲ་མིན་སྣ་ཚོགས་བཤད་བྱས་གང་བྱས་མི་བྱས་ཁོ་རང་ལ་མིང་ཅིག་དང་དོན་ཅིག་དང་ཐོབ་གོ་ས་ཅིག་རག་ཡག་གི་ཆེད་དུ་ལ་ཡ་གང་བྱས་མི་བྱས་ངོ་ན་འདྲ་ད་དགའ་ན་འདྲ་དཔེ་ལས་གང་འདྲ་ཅིག་ཚ་ན་ཨ་འདྲ་ད། ད་ལྟ་ང་ཚོ་བོད་པ་གི་མི་རིགས་རྩ་དོན་དེ་འདྲ་ཅིག་གི་ཐོག་ལ་ཡ་ལས་ཀ་བྱ་གཞག་དེ་འདྲ་ཅིག་སྒྲུབ་པའི་སྐབས་སུ་དེ་ལ་ཡ་འདི་ལ་འགོག་རྐྱེན་བཟོ་ཡག་གི་ལས་ཀ་ཅིག་བྱ་གསར་བ་འདྲ་པོ་བཙོང་དགོས་འདུག་དེ་ཚོ་ལ་རྩ་བ་ནས་ནི་ངོས་ལེན་རྩ་བ་ནས་མ་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། སོ་སོའི་རེ་སྐུལ་ཡིན། ད་ང་ཚོ་སྔོན་མ་རྒན་པ་དེ་ཚོ་གིས་ཤེས་དགོས་རེད། ད་དངོས་གནས་རེད། ཁྱི་སྤྱང་ཟོར་དུ་སྒོ་ཁྱི་ཉར་ཟེར་གྱི་ཡོད་རེད། ད་ཡིན་ན་ང་དེ་འདྲ་ཚང་མ་ཁ་ལ་དེ་འདྲ་ལབ་སྙིང་བྲོ་གི་མི་འདུག་ཚང་མ་ཁ་དེ་འདྲ་མ་རེད་བ་ད། ཡིན་ན་ཡང་ད་གང་ཟག་རེ་ཟུང་གཅིག་གིས་དངོས་གནས་ཐོབ་གོ་ས་གཅིག་ལ་ལྟ་ནས་ཨ་ནི་ངོ་ཚ་མེད་པ་ཁྲེལ་མེད་པ་དངོས་གནས་དེ་བོད་མི་རིགས་ལ་ཞབས་འདྲེན་ཞུ་ཡག་གི་ལས་ཀ་གཅིག་གི་ཐོག་ནས་ཅིག་ལུས་ལ་ཆོས་གོས་རྣམ་གསུམ་གྱི་གྲྭ་ཆས་ཅིག་གོན་བྱས་དངོས་གནས་དྲང་གནས་སྤྱི་ཚོགས་དུ་ཕུ་དཀྲུག་མདའ་དཀྲུག་བྱས་བསྡད་མཁན་གནས་སྟངས་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་ཐོབ་གོ་ས་གཅིག་དང་མིང་གཅིག་དང་དོན་གཅིག་ལ་ལྟ་ནས་ཨ་ནི་ཅིག་ཟ་ཡག་དང་སྐྱག་ཁུང་མ་འབར་བ་ཟ་ལས་ཀ་བྱེད་ཡག་དང་ཚང་མ་ག་དངོས་གནས་ལས་རྒྱུ་འབྲས་མ་འགྲོ་ཡག་གི་ལས་ཀ་དེ་འདྲ་བྱེད་འདི་ཡག་དེ་གནས་སྟངས་དེ་འདྲ་དེ་མཐོང་གི་འདུག་ར། ད་ལྟ་འཛམ་བུ་གླིང་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་རང་ཚོ་ད་ཅིག་དགོན་པ་དགོན་སྡེ་ཁག་མང་པོ་ཅིག་ནང་ལོགས་མེད་དེ་དེ་འདྲ་ཅིག་བྱེད་པའི་གནས་སྟངས་ཅིག་སླེབས་ཀྱི་འདུག་དེ་འདྲ་ཡིན་དུས་དེ་འདྲའི་གི་བྱས་ནས་ངས་དེ་ཚོ་ལ་ཡ་ད་རྒྱབ་སྐྱོར་དང་ཡི་རང་དང་བསྔགས་བརྗོད་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་དུ་ཕུ་དཀྲུག་མདའ་དཀྲུག་ཅིག་མ་གཏོགས། ང་ཚོ་འོ་ལ་ད་ལྟ་བ་ལ་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་མའོ་ཙེ་ཏུང་ཟེར་བ་ནང་བཞིན་ནང་ལོགས་ལ་འཁྲུག་པ་རང་རྒྱབ་བསྡད་བསྡད་མ་གཏོགས་ག་གེ་ལ་ཕན་ཐོགས་ཡ་ཡོད་མ་རེད། དེ་འདྲ་ཡོད་དུས་རྣམ་པ་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ད་ལྟ་དངོས་གནས་དྲང་གནས་རང་བཙན་བློ་དགའ་ལགས་ཀྱིས་བཤད་པ་ནང་བཞིན་གྱི་དངོས་གནས་དྲང་གནས་བཀའ་སྤྱི་གཉིས་གཙོས་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ནས་མ་ད་ཅིག་བོད་ས་གཞོན་ཡོངས་སུ་གྲགས་པའི་བོད་མི་ཚང་མ་གི་རྡོག་གཅིག་ལ་སྒྲིལ་རོགས་བྱས། རྡོག་གཅིག་ལ་སྒྲིལ་ནས་ཁ་གཏད་བཅག་ཡ་དེ་སུ་ལ་བཅག་དགོས་རེད་ཟེར་ན། དངོས་གནས་དྲང་གནས་ཅིག་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཡ་དེ་རྒྱ་གུང་ཁྲན་དེ་ལ་ཡ་དེ་ཁ་གཏད་བཅག་རོགས་བྱེད་ལབ་གི་འདུག་དེ་དངོས་གནས་དྲང་གནས་ཤི་ན་བརྗེད་ཡ་མེད། གསོན་ན་བརྗེད་ཡ་མེད། ག་དུས་ཡིན་པ་ཡིན་ན་དེ་དུས་ན་བརྗེད་ཡ་ཡོད་མ་རེད། བོད་པ་ཅིག་ང་བོད་པ་ཡིན་ཟེར་གྱི་རེད། འོ་དེ་རེད་ད། དངོས་གནས་དྲང་གནས་བོད་པ་ཡིན་ན། སྡུག་དཀའ་ངལ་མང་པོ་འཕྲད་སྲིད་ཀྱི་རེད། ཅིག་མང་པོ་ཅིག་གི་ཐོག་ནས་ཅིག་མནར་སེམས་གནོད་སེམས་ལོག་ལྟ་འཁོན་འཛིན་ཕྲག་དོག་བྱེད་སྲིད་ཀྱི་རེད། རྒྱུ་དཔལ་འབྱོར་གྱི་ཐོག་ལ་འགྲོ་སོང་བཏང་ནས་ང་ཚོ་ལ་གནོན་ཤུགས་སྤྲད་སྲིད་ཀྱི་རེད། ག་རེ་ཡིན་ན་དཀའ་ངལ་ག་རེ་ཡིན་ན་འཕྲད་སྲིད་ཀྱི། ཡིན་ན་ཡང་དཀའ་ངལ་འདི་ལ་གདོང་ལེན་བྱེད་ཡག་གི་ཡོད་ར། ཁོ་མེད་པ་མ་རེད། ཁོ་མི་རྟག་པ་རེད། ད་ལྟ་ང་ཚོ་བོད་པ་འདི་ཚོས་ཀྱི་ལྟ་སྟངས་ཀྱི་ཆེད་ཀྲུང་གོ་གུང་ཁྲན་ཏང་དེ་རྟག་པ་ཡིན་པའི་གི་རྣམ་པ་རེ་མཐོང་གི་འདུག་རྟག་པ་མ་རེད། ཁོ་མི་རྟག་པ་རེད། སྐད་ཅིག་སྐད་ཅིག་འགྱུར་ཡ་རེད། སྤྱི་ཚོགས་དེ་འགྱུར་ལྡོག་འགྲོ་ཡ་ཡོད་རེད། འཛམ་བུ་གླིང་གི་ཐོག་ནས་ནི་དངོས་གནས་དྲང་གནས་ད་རྒྱ་གུང་ཁྲན་ཟེར་མཁན་ལྟ་སྟངས་ག་འདྲ་ཞིག་འདུག་ང་རང་ཚོ་བོད་པ་བརྩིས་པའི་འཛམ་གླིང་མང་པོ་ཅིག་གི་ཐོག་ལ་ད་རྒྱ་ནག་ཟེར་དེ་དངོས་གནས་དྲང་གནས་ལྟ་སྟངས་ག་འདྲ་འདུག་འདི་ང་ཚོ་ཚང་མ་གིས་མཁྱེན་གསལ་རེད་ད། དེ་འདྲ་ཅིག་ཡིན་དུས་གོ་སྐབས་དེ་ང་ཚོ་གི་གོ་སྐབས་མང་པོ་ཤོར་ཡོད་རེད་ད། སྔོན་མ་དངོས་གནས་ཀོ་རོ་ན་ན་བའི་དུས་ཚོད་དེར་འཛམ་བུ་གླིང་གི་ལྟ་སྟངས་ག་འདྲ་ཡོད། རྒྱ་གུང་ཁྲན་ལྟ་སྟངས་ག་འདྲ་ཡོད། ཧོང་ཀོང་གི་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་ང་ཚོ་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་དངོས་གནས་དྲང་གནས་རྒྱ་གུང་ཁྲན་ལ་ལྟ་སྟངས་ག་འདྲ་ཡོད་རེད། དེ་འདྲ་ཅིག་དུས་ཚོད་དེ་ལ་ང་ཚོ་ལ་གོ་སྐབས་མང་པོ་རག་ཡོད་དེ། ཡིན་ན་ཡང་ང་ཚོ་གཉིས་ཀྱིས་མི་གཏོང་དགོས་ས་མི་གཏོང་ཐུབ་ཡོད་མ། རྒྱུ་གཏོང་དགོས་ས་རྒྱུ་གཏོང་ཐུབ་མ། ཆབ་སྲིད་ཀྱི་ལས་ཀ་བྱེད་མཁན་གཉིས་ཀྱི་འཇོན་ཐང་ཡོད་རྒྱུ་ཤེས་ཡོན་གྱི་ཐོག་ནམ་མཁའ་དང་མཉམ་མཉམ་རྟོགས་པ་དངོས་གནས་ལྷ་དང་མཉམ་མཉམ་ཡོན་ཏན་རྒྱ་མཚོ་ལྟ་བུ་ཡོད་རྒྱུ་རེད། ཅི་གང་བྱེད་ཐུབ་ཡོད་མ་རེད་ད། འོ་འདི་མི་ཐུབ་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ཏེ་ལབ་པ་ཡིན་ན། དེ་ང་རང་ཚོ་བོད་པ་གི་མ་འཇོན་རེད། དངོས་གནས་དྲང་གནས་ང་རང་ཚོ་བོད་པ་གི་སོ་སོའི་རྒྱལ་ཁབ་དང་མི་རིགས་དང་རྩ་དོན་ལ་ཤ་ཞེན་ཡག་པོ་ཅིག་གི་ཐོག་ནས་དངོས་གནས་བྱེད་མ་ཐུབ་པ་ཡིན་ཙང་། ཨ་ནི་གནས་སྐབས་ཅིག་གི་བདེ་བ་ལ་བསམ་བློ་དང་མཐར་ཐུག་གི་ལ་བསམ་བློ་མ་གཏོང་བྱས། གནས་སྐབས་ཅིག་གི་དངོས་གནས་རེད་ཚོར་རྟོག་དང་དེ་འདྲ་ཅིག་ལ་བསམ་བློ་གཏོང་ནས་དངོས་གནས་རེད་མཐར་ཐུག་གི་སོ་སོའི་རྒྱལ་ཁབ་དང་མི་རིགས་རྩ་དོན་ལ་བསམ་བློ་གཏོང་གི་མེད་ཡིན་ཙང་ང་ཚོ་དུས་ཚོད་དེ་དེ་འདྲ་ཅིག་གི་ཐོག་ན་འཕྲོ་བརླག་འགྲོ་གི་རེད། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ན་ང་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་ལ་ག་རེ་བྱེད་ཡ་མེ་མདའ་མེད་ཡ་གྲི་མེད་ཡ་མེ་མདའ། ཡིན་གཅིག་མིན་གཅིག་འཛམ་བུ་གླིང་ད་སོང་འཛམ་བུ་གླིང་རྒྱལ་ཁབ་ག་བར་དུ་ག་བ་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་ད་དུས་ཚོད་གྲངས་ལ་དཔེར་ན་དངོས་གནས་དྲང་གནས་ད་ན་ང་ཚོ་འདི་ནང་ལོགས་ལ་ད་པ་ཀི་སི་ཐན། བང་ལ་དེ་ཤི། ནེ་པ་ལི། དེ་ནེ་པ་དེ་རྒྱལ་ཁབ་མང་པོ་གཅིག་གི་ཐོག་ནས་གཞུང་མགོ་རྟིང་སློག་ཟེར་ཉི་མ་གཅིག་ཆུ་ཚོད་ཁ་ཤས་ཤིག་སློག་འགྲོ་གི་འདུག་མགོ་ལ་འདི་ཉིད་ལ་རྒྱུ་ཡོད་རེད། དཔལ་འབྱོར་ཡོད་རེད། གྲི་ཡོད་རེད། མེ་མདའ་ཡོད་རེད་ཟེར་ཕན་ཐོགས་ཡ་མི་འདུག་ཨ། དངོས་གནས་རེད། ཉི་མ་གཅིག་ལ་འགྱུར་བཅོས་གཏོང་དགོས་དེ་འདྲ་ནང་བཞིན་གྱི་ཁོ་རང་འཛམ་བུ་གླིང་སྤྱི་ཚོགས་དུ་འགྱུར་ལྡོག་འགྲོ་གི་རེད་གོ། འགྱུར་ལྡོག་འགྲོ་བའི་དུས་ཚོད་དེ་ལ་རྔ་རྡུང་སྟངས་པ་བེ་ལ་ཆང་འབོ་ཡ་རེད་བ་ད། འོ་དེ་འདྲ་རེད། དེ་འདྲ་ཅིག་ཡོད་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ཁོ་རང་གི་ཨ་ནི། དཀའ་ངལ་དེ་འདྲ་བརྒྱབ་པ་དང་དཀའ་ངལ་དེ་འདྲ་རྒྱག་ཡ་དེ་བོད་མི་རིགས་ཅིག་ཡིན་པ་དང་བོད་མི་རིགས་ཅིག་ཡིན་པའི་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་བོད་པ་ལ་དཀའ་སྡུག་དེ་འདྲ་ཅིག་འཕྲད་པའི་སྐབས་དེར་རོགས་པ་རྒྱབ་སྐྱོར་དེ་འདྲ་བྱེད་མཁན་གྱི་མི་ཅིག་ཡིན་པ་དེ་སྲིད་ཁ་དེ་འདྲ་སྟོན་རོགས་བྱེད་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། མི་ང་གོང་ས་འདྲ་པོ་ལ་ཆ་བཞག་པ་ཡིན་ན་ཆོལ་ཁ་ཆོས་ལུགས་ཟེར་ན་ཅིག་གཡས་ཁ་གཡོན་སྐྱོར་དུ་འདི་ཚོ་བཤད་ཡོད་དུས་ཁོ་རང་དངོས་གནས་རེད་ང་རྣམ་རྟོག་ཟ་གི་ཡོད་དེ། དངོས་གནས་རེད་དགའ་གི་མེད། ཡིན་ན་ཡང་ང་བོད་པ་ཡིན་ཟེར་རྒྱུ་རེད། དེ་ངས་དུས་ནམ་ཡང་བརྗེད་ཀྱི་མ་རེད། ངོ་དེ་རེད་ད། ང་ལ་ཡ་ད་ཅིག་སྡུག་རིགས་ངན་ཚེ་ཁྱོད་གཅིག་དང་འབྲེལ་བ་ཡོད་ཟེར་གཉིས་དང་འབྲེལ་བ་ཁྱོད་ཡ་ཡ་འབྲེལ་བ་མ་ནི་ག་རེ་ལབ་ན་ལབ་ཁྱོད་རང་ཚོ་ག་རེ་ལབ་གི་ན་ངས་དངོས་གནས་རེད་ཉན་གི་སྐོར་མ་རེད་དེ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཆུ་སྲོང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཁ་ལ་ཡ་ད་དངོས་གནས་དྲང་སྙིང་ཐག་པ་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ཞུ་ཡ་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ནས་ཡོད་པའི་བོད་རིགས་སྤུན་ཟླ་དེ་དང་མཚུངས་པའི་འཛམ་གླིང་ཡུལ་གྲུ་གང་དུ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་གི་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་དངོས་གནས་དྲང་གནས་ཁ་ཤས་ཉེས་པ་ཆགས་ཀྱི་འདུག་དཀའ་ངལ་མང་པོ་འཕྲད་ཀྱི་འདུག་འཕྲད་པ་ཡིན་པ་ཡིན་ན་ཡང་ད་ལྟ་བ་ལ་དངོས་གནས་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་མི་རིགས་ཀྱི་ཆེད་དུ་རྩ་དོན་གྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་ལ་དངོས་གནས་དྲང་གནས་ཐ་ན་དངོས་གནས་དྲང་གནས་གང་ད་ཅིག་ཐབས་ཤེས་ཡོད་ག་ཚོད་ག་རེ་བྱེད་དགོས་བྱེད་ན་ཨ་དྲ་ད་དེ་འདྲ་བྱེད་ཀྱི་འདུག་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། འོ་དེ་འདྲ་ཅིག་རེད། ཨ་ནི་ངས་སྐད་ཆ་དེ་ཅིག་སྐོར་ར་རྒྱག་མང་མང་ཞེ་དྲག་བཤད་ནས་ན་ཆོས་སུ་སྐྱེ་ཡོད་མ་རེད། ད་ཡིན་ན་ཡང་ད་ཅིག་བཤད་པའི་བརྒྱུད་རིམ་ཅིག་མ་དེ་བང་རིམ་འདི་དེ་འདྲ་འདི་ག་གེ་དྲན་མ་སོང་། དེ་འདྲ་ཡིན་ཙང་སྐད་ཆ་དེ་ཅིག་མ་བང་རིམ་ཡག་པོ་ཅིག་ཐོན་མ་ཐུབ་ཡིན་ཙང་ཡང་རྣམ་པ་ཚོ་ལ་ཐུགས་མ་སྤྲོ་དེ་འདྲ་བྱུང་བ་ཡིན་ན་ངས་དགོངས་སེལ་ཞུ་གི་ཡིན། འོ་དེ་འདྲ་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།